ད་འདི་ནས་དེ་46་ནས་འདི་ཅིག་སྲིད་ད། ད་དུ་དོགས་དྲུག་དེ་རྒྱག་ཐུབ་ན་ཡག་པོ་40་རེད་པ། 46། ད་ད་གིན་གྱི་བཤེས་གཉེན་བསྟེན་ཚུལ་གྱི་ཐོག་ལ་ཡ་ད་བརྟག་དཔྱད་ལེགས་པར་བཅོས་དགོས་རེད། ག་ས་དུ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་བསྡད་ཡོད་རེད་ཟེར་ནས་རྗེ་རིན་པོ་ཆེ་གིས་ད་དེ་བཀའ་མོལ་དེ་ཆེན་པོ་ཞེ་པོ་ཅིག་ད། ད་དེའི་ཐོག་ལ་བརྟག་དཔྱད་ལེགས་པར་བཅོས། བརྟག་དཔྱད་བཅོས་ཟེར་དུས་སེམས་ཀྱི་ནང་ནས་ཅིག་ཡིན་ལྡན་མིན་ལྡན་བཀའ་བསྟན་ནང་བསྟན་དེ་བཏང་བྱས་གཙང་མ་ཡང་ཕར་ཐག་ཆོད་པ་ཞིག་བཟོས་ཤོག་ཟེར་ནས་འོ་ད་དེ་ཟེར་གྱི་ཡོད་རེད་པ། རྗེ་རིན་པོ་ཆེ་གིས་ད་སྐུ་ཚེ་རིང་པོའི་མིག་ལ་ལམ་རིམ་གྱི་རྟོགས་པ་མི་འཁྲུངས་རྒྱུ་བྱས་བྱས་ཐུགས་རྒྱུད་ལ་འཁྲུངས་ཏེ་བྱས་བྱས། བཀའ་བསྟན་ནང་དེ་བཏང་ནས་གཙང་མ་བཟོས་བྱས་བརྟག་དཔྱད་བྱས་འདི་ལམ་རིམ་ཆེན་མོ་ནང་གསུངས་ཤོག་རེད་པ། འདི་རེད་འདི་རེད་ཟེར། ད་ང་ཚོ་ད་ལྟ་དེ་ཡོང་གི་ཡོད་མ་རེད། ད་བརྟག་དཔྱད་བྱོས་ད་དེ། ད་དེ་མ་ཡོང་པའི་སྟེང་ལ་ང་ཚོ་ག་རེ་ཡོང་གི་སོང་། ད་འདི་བཀའ་མོལ་འདི་ང་ཚོ་གཟབ་གཟབ་ཞེ་པོ་བྱེད་མ་གཏོགས་ཅིག་ང་ཚོ་རྙོག་དྲ་ཡོད་ད། འདི་དཔེ་གཟབ་གཟབ་གནང་ཤོག་མ་གཏོགས་ཅིག་འདི་རྒྱལ་སྲས་ཞི་བ་ཆེན་པོའི་བཀའ་མོལ་རེད། ད་ག་འདི་རྫོགས་མཚམས་ད་ག་དོང་46་གི་ད་ག་རྫོགས་མཚམས་འདི་ཉི་མ་རྒན་རིན་པོ་ཆེ་གིས་ད་འདི་ཡང་པོ་རྐྱང་པོ་བསམ་བློ་གཏོང་མ་གཏོགས་འདི་ཞེ་པོ་ཅིག་ཉེན་ཁ་ཡོད་ད་ཟེར་ནས། དེའི་ཚེའང་འཆད་ཁ་བའི་ཞལ་ནས་བླ་མ་བསྟེན་མདོ་ཙམ་ན་སྤངས་རྟོགས་ཡོད་གསུངས་པ་ལྟར། འོ་ད་འདིར་ལྟ། ད་ཅི་ད་ནི་འདི་བོད་ད་ནར་དོ་ཟེར་དུ་བ་འདི་བོད་ད་ནར་དོ་ཟེར་འདི་ཆེས་ཆེར་རྒྱས་པའི་དོན་དག་དང་ཤུགས་ཆེན་པོ་ཆགས་པ་དང་ག་ས་ག་ལ་ཕར་ཁྱབ་ཆེན་པོ་ཕྱིན་པའི་དོན་དག་ཞིག་རེད། སྙིགས་མ་ལྔ་ཆེས་ཆེར་བདོ་བ་ཟེར་དུ་བདོ་བ་ཟེར་དེ་ཁྱབ་ཆེན་པོ་ཕྱིན་པའི་དོན་དག་ཞིག་རེད། ད་རེས་འདི་བདོ་བ་ཟེར་དེ་འོ་དེའི་ཁ་ཐུག་དེ་ཟེར་དེ་ད་དུས་ཚོད་དེ་ལ། ད་ག་རེ་ཡོང་གི་རེད་ཟེར་ན་འདི་བླ་མ་བསྟེན་བསྡད་པའི་ཁ་ཐུག་དེ་བླ་མ་སྤང་ཡག་གི་ཉེན་ཁ་ཡོད་ད། བཤེས་གཉེན་བསྟེན་བསྡད་པའི་ཁ་ཐུག་དེ་བཤེས་གཉེན་དེ་བསྟེན་ཚུལ་ལོག་ཡག་གི་ཉེན་ཁ་ཡོད་ད། གཟབ་གཟབ་ཞེ་པོ་བྱེད་དགོས་རེད་ད། བསྟེན་བསྡད་པའི་བརྒྱུད་རིམ་གྱི་ནང་ལ་ཡང་། ཨ་ནི་ཁྱོད་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གྱི་ཐོག་ནས་རེད་པས། ཕྱི་ཐང་གི་ཐོག་ནས་རེད་པས། དེ་འདྲའི་གི་ཐོག་ནས་ཨ་ནི་བླ་མའི་ཐུགས་ལ་མ་བབས་པ། ཐུགས་དགོངས་པ་དང་མ་བབས་པ་ཙམ་དུ་མ་ཟད་པར་ཐུགས་དགོངས་པ་དང་དཔེ་འགལ་འགྲོ་ཡ། མ་མཐུན་པ་ཙམ་དུ་མ་ཟད་པར་དཔེ་འགལ་འགྲོ་ཡ། ད་དེ་འདྲའི་གི་ཉེན་ཁ་ཆེན་པོ་གང་འགྲོ་ཡ་གི་ད་ཉེན་ཁ་ཆེན་པོ་དེ་སང་བསྟེན་མདོ་ཙམ་ན། བླ་མ་དང་ཕར་ཁ་ཁ་བྱས་ལུང་པ་ལོགས་ཀ་བྱས་བསྡད་བསྡད་པ་གི་ཐུག་སླེབས་དུས་དུ་བཤེས་གཉེན་བསྟེན་ཚུལ་འཆུག་འགྲོ་ཡ་གི་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཕལ་ཆེར་མཐོང་གི་མ་རེད། ད་བླ་མ་དང་ཕ་གིར་གཤིབ་བསྡད་པའི་ཁ་ཐུག་དེ་ད་དེ་མཐོང་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་བྱས་ཙང་བསྟེན་མདོ་ཙམ་ན་སྤངས་རྟོགས་ཡོད། དེའི་ཁ་ཐུག་དེ། ཨ་ནི་ང་ཚོ་འདུག་བལྟས་དུས་དུ་ལས། བླ་མའི་སྐྱོན་རྟོག་གི་བློ་དེ་འདྲ་ཤར་ཡོང་ཡ་དེ་བླ་མ་དེ་དང་ཞེ་དྲག་གཤིབ་དུས་དུ་ཨ་ནི་ཤར་ཡོང་གི་རེད་པ། ཞལ་མང་པོ་འདུག་བསམ་བསམ། སྐུ་རྒྱུ་ཕྱག་རྫས་དེ་ཚོ་ལས་དམ་པོ་འདུག་བསམ་བསམ། གྲུབ་མཐའ་རེ་ཡིག་ཆ་དེ་འདྲ་གི་ཐོག་ལ་ཞེན་ཁོག་ཆེན་པོ་འདུག་བསམ་བསམ། བླ་མ་དེ་ལུང་པ་ཚུར་ཕྱོགས་བསྡད་དེ་ཁོ་རང་ལུང་པ་ཕར་ཕྱོགས་བསྡད་དེ་འདི་གའི་རྒྱུ་ཁྱོན་ནས་མ་དཔེ་ཁྲིད་ལ་ཡོང་པ་རེད་མ་གཏོགས་མཚམས་མཚམས་གསུང་ཆོས་སུ་དཔེར་ན་ད་ལྟ་ང་ཚོ་འདི་སྟོད་ལུང་དེ་ད་དུ་གསུང་ཆོས་ཚོགས་བསྡད་པ་ཁ་ཐུག་ལོ་གཅིག་ནང་ཐེངས་མ་གཉིས་ཚོགས་དགོས་རེད་པ། དེའི་བར་དུ་དེ་ནི་མི་ཁོ་རང་གི་ཟ་ཚོད་ཅིག་ངའི་ཡི་གེ་དེ་གསུང་ཆོས་ཆུ་ཚོད་གཅིག་གཉིས་བར་དུ་དེ་ངས་མཐོང་མཐོང་རྒྱུ་རེད་མ་གཏོགས་ནི་ང་ནི་ང་རེ་ཤག་ནང་བསྡད་ཤི་དགོས་དེ་སྐྱོན་མཐོང་ཐོག་ཅང་མི་འདུག་ག་ད་ཞེ་དྲག་ཞིབ་ད་ཨ་ནི་རྙོག་དྲ་ཡོད་རེད་པ། འོ་དེ་སེམས་ལ་བཞག་དགོས་རེད། བླ་མ་བསྟེན་མདོ་ཙམ་ན་སྤངས་རྟོགས་ཡོད་ཟེར་དེ། ད་དེ་དུས་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས་གཅིག་གི་རྙོག་དྲ་གང་ག་འོ་དེའི་ཁ་ཐུག་དེ་ལྷག་གི་རེད་ད། ཨ་ནི་གང་ཚ་གང་ཚ་ནས་ཁྱེད་རང་ཨེ་བླ་མ་དཔེ་དད་པ་དཔེ་ལོ་བླ་མས་ཁྱེད་རང་ལ་དཔེ་འུར་དུ་མ་སོང་ན་དཔེ་ཐུག་ཐབས་མི་དེ་ད་ཁྱོན་ནས་འཁོར་མི་འདུག་ང་སྐྱེ་བ་སྔ་མའི་ཅིག་སྨོན་ལམ་ཅིག་ག་འདྲ་བྱས་སོང་སྒྱིད་ལུག་དེ་འདྲ་ཞིག་གང་དྲག་གལ་སྲིད་ང་ཚོ་སྐྱབས་ཆེན་རིན་པོ་ཆེ་རྒན་རིན་པོ་ཆེ་ལ་གསུངས་པ་ནང་བཞིན། ང་དགེ་ཕྲུག་ཁྲི་མང་པོ་ཡོད་དེ་ད་ཁྱེད་རང་གཅིག་པོ་བྱུང་ན་འགྲིག་པ། དེ་ནས་མང་པོ་དགོས་ཡ་མེད་ད་དགེ་ཕྲུག་ཁྱེད་རང་སུ་ནས་བྱུང་ན་ད་གཅིག་གཅིག་གིས་འགྲིག་པ། མང་པོ་དགོས་ཡ་མི་འདུག་ཁྲི་མང་པོ་དགོས་ཡ་མི་འདུག་གཅིག་གིས་འགྲིག་པ་ཟེར་ད་དེ་འདྲའི་གི་ཐུགས་མཉེས་པོ། ཨ་མོ་ད་ཧ་ལས་པའི་ཐུགས་མཉེས་པོ་རེད་འདུག་ཨ་ནི་ནང་ལ་ཐུགས་གཟེར་དེ་ཤིའུ་ཡོད་དུས་དུས་ཨ་ནི་རྒན་རིན་པོ་ཆེ་གིས་ཅིག་གསུང་སྒྲོམ་མ་ཆོད་པ་བྱས་གསུང་སྒྲོམ་དེ་ད་སྐུ་ཚེ་ཧྲིལ་པོ་ཁོ་རང་ཁྱོན་ཆོད་ཡོད་མ་རེད། འཚོ་བ་དེ་དུས་ཅིག་མ་ན། ཨ་ནི་མ་དང་འདྲ་བྱེད་ནམ་ཟས་ཡག་པོ་མེད་པ་བྱེད་འདྲ་བྱེད་དེ་དུས་ཨ་ནི་སྐུ་གཟུགས་སྐྱོ་པོ་འདྲ་ཆགས་འདུག་ད་ཐུགས་གཟེར་གཏིང་ནས་འཕྲད་དེ་བ་གི་དུས་དེ་ཡང་དཔེ། དགོང་དག་དགོང་ཇ་བྱས་ནས་འགྲིག་གི་རེད། ཞོགས་པ་ཐུབ་ཆ་ཟ་དགོས་གསུངས་ཡོད་གསུངས་འདྲ་ད་གཟུགས་པོ་བདག་པོ་ཡོད་ན་ཡང་བཀའ་བཀྱོན་དེ་དེ་ཕེབས་ཡོད་གསུངས་འདྲ་ད་བཀའ་བཀྱོན་དེ་ཡག་པོ་ཞིག་བསམ་ད་འདུག་ད་ཐུགས་གཟེར་ཡོད་པའི་བཀའ་བཀྱོན་དེ་རེད་འདུག་ག་ཁྱེད་རང་འདྲ་ཅིག་བྱེད་ད་སེམས་ཁྲལ་རེད་འདུག་ག་ད་ད་དུང་ཏོག་ཙམ་ཕྱིན་ཐུགས་ཁྲལ་རེད་འདུག་ག་ད། ཨ་ནི་ཡང་དཔེ་ཉན་རྒྱུ་ཁྱོན་ནས་མེད་དུས་གླང་གོག་སུ་ཐུག་ཕྱིན་ད་ཁྱོད་རེ་དཔེ་གོ་དྲག་པོ་དེ་ག་རེ་རེད་ཟེར་བྱས། དེ་འདྲའི་བཀའ་བཀྱོན་དེ་དེ་ཟེར་ན། ཉི་མ་རྒན་རིན་པོ་ཆེ་གསུང་གི་འདུག་བ། དེར་ཁྲི་བྱང་རིན་པོ་ཆེ་ང་གླང་གོག་ད་གསུང་མྱོང་ཡོད་ད། དེ་གལ་མེད་པ་དེ་བླ་མས་གསུངས་པ་རེད། ཡག་པོ་བྱས་ནས་བསམ་བློ་བཏང་ན་ང་དེ་དུས་ཞེ་པོ་ཅིག་དགའ་བྱུང་། དེ་སྐྱབས་རྗེ་རིན་པོ་ཆེ་ནི་དངོས་གནས་དཔེ་དགའ་ལྡན་ལ་ཡོད་རེད། སེ་ར་ལ་ཡོད་རེད། འབྲས་སྤུངས་ལ་ཡོད་རེད། དེ་སྐྱབས་རྗེ་རིན་པོ་ཆེ་ནི་དགེ་ཕྲུག་དཔེ་གནང་ག་ས་ཀ་མ་ནས་ཤིན་ཏུ་ཁྱབ་ཏུ་ཡོད་དེ་དེ་གའི་དཀྱིལ་ནས་ཐུགས་རྩིས་ཤོར་ང་གནང་གི་ཡོད་བསམ་ས། ད་བཀའ་བཀྱོན་འདི་དཔེ་གཏིང་ནས་ཕ་གི་བྱས་ཙང་། བླ་མའི་བཀའ་བཀྱོན་འདི་གི་གང་ག་དྲག་སྔགས་ཁྱེད་རང་ལ་ཕན་ཐོགས་གི་དཔེ་བྱིན་རླབས་འགྲོ་དགོས་ས་རྒྱུ་མཚན་ཐུགས་སུ་རེད་པ། ཞེས་ང་ཚོ་ན་ཚ་སོ་སོ་གླང་གོག་སུ་ལ་ལྟོས་ཨ་ནི་ག་གེ་མ་ཤེས་ནི་བ་ཕྱུགས་སུ་ཅིག་ལ་རྩིས་བཤད་པ་རེད་པ་ད། དེ་རེད། ད་མཚམས་གཅིག་ག་ལ་བསྟོད་བསྔགས་འདོན་དུས་ད་ཁྱེད་རང་ཚོ་གཅིག་བྱུང་ད་རེད་བྲིས་པ། མང་པོ་དགོས་ཡ་མེད། ཡོད་རྒྱུ་མང་པོ་ཡོད། ད་ང་སྐྱིད་སྡུག་མང་པོ་ཡོད། ཁྱེད་རང་ཚོ་གཅིག་བྱུང་ད་རེད་བྲིས་ཟེར་མང་པོ་དགོས་ཡ་མི་འདུག་ད། དེ་འདྲ་རེད། ད་ཕར་ཕེབས་ཚར་ནས་བསྟོད་བསྔགས་ཞེ་དྲག་གནང་སོང་ཨ། ཕུ་ཁང་ལམ་རིམ་པ། བོད་ལ་ཡོད་ད་ལྟ་སྐྱིད་སྡུག་ཡག་པོ་ཞེ་པོ་ཅིག་དེ་འདྲའི་སྐྱིད་སྡུག་ཡག་པོ་ཅིག་དེ་འདྲའི་དགེ་སློང་ཡག་པོ་ཅིག་གསུང་གི་འདུག་དེ་འདྲའི་འདུལ་བ་འཛིན་པ། འོ་ད་དེ་འདྲ་རེད། བླ་མ་ཐུགས་གཅིག་མཉེས་རོགས་བྱས་ན་ཨ་ནི་དཔེ་ཆ་ཚང་འགྲོ་གི་ད། ད་འདི་ང་ཚོ་གཟབ་གཟབ་ཞེ་པོ་བྱས་སྐད་ཆ་དེ་ཚོ་དཔེ་སེམས་ལ་ཉར་དགོས། ད་ང་ཚོ་འདི་གོ་ར་འདུག་རེད་པ། ད་ངས་དེ་ཅི་ཟེར་ནས་ཅི་བྱེད། རྟེན་མདོ་རྩ་ན་ཟེར་དེ་ཚོ་ག་རེ་ལབ་དུས་དུ་འདྲེ་འདྲེ་རེད་ཟེར་ཏེ། ད་ནི་གོ་བ་ནང་བཞིན་ཞིག་ལག་ལེན་སྐྱེལ་ག་དེ་ཚོ་ད་ཏོག་ཙམ་ཁག་པོ་འདུག་འཆད་ཁ་མ་ཆེན་པོས་ད་ག་ཁ་ཐུག་གི་དུས་ཚོད་དེ་ག་ཁ་ཐུག་ཁ་ཐུག་སྤྲད་ཀྱི་ཡོད་རེད་པ། འདི་འདྲ་ཅིག་ཁ་ཐུག་དེ་རྙོག་དྲ་དེ་ཡོད་ད། འདི་འདྲ་ཅིག་ཁ་ཐུག་དེ་རྙོག་དྲ་དེ་ཡོད་ད་ཞེས་བྱས། འདི་རེད། ད་དེ་ཚོ་སེམས་ལ་ཡིན་གཅིག་མིན་གཅིག་བཞག་དགོས་ཡོད་ད། ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡོད་རེད། ད་འདི་ནས་འདི་61གི་ནང་དུ་ཞིག་ཤོད། ད་61ནང་འདུག་རིགས་གསུམ་ནང་འདུག་རིགས་ལྔ་ནང་འདུག་རིགས་བདུན་ནང་འདུག་ད་འདི་ནས་མ་མང་པོ་ཞེ་པོ་ཅིག་ཡོད་ད། ད་འདི་ད་གིན་ང་ཚོ་དོགས་པ་དང་པོ་དེ་འདྲ། ད་དོགས་པ་ང་ཚོ་དྲི་བ་ཀུ་རེ་རྒྱབ་རེད། དོགས་པ་ཕར་ཚུར་ཤོད་རེས་རྒྱབ་བྱས་འདུག་དོགས་པ་དང་པོ་དེ་འདྲ། ཅིག་ལམ་རིམ་གྱི་སོ་རེ་དཔེ་རྒྱ་ཆེན་པོ་དེ་ནས་མི་གོ་བྱས། ཉུང་ཉུང་ཉུང་རྡོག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 ་ད་རྡོག་རྡོག་སུ་སུ་བཟོ་དགོས་རེད་པ། རྡོག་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 གཞུང་གི་ཆ་ནས་རྡོག་རྡོག་ཞེ་པོ་ཅིག་བཟོ་ཤེས་ཀྱི་རེད། གཞུང་རྡོག་རྡོག་བཟོས་ཚར་རེད། ད་སོ་སོ་རྡོག་རྡོག་བཟོ་དགོས་རེད་པ། ད་འདི་སྲིད་ཨ། དེས་ན་ཆེ། ཐོས་པ་ཇི་ཙམ་མང་བ་ཙམ་དུ། དེ་ལས་བྱུང་བའི་ཤེས་རབ་མང་ལ། དེ་མང་བ་ཙམ་དུ་བསམ་པ་མང་བ་དང་། དེ་མང་བ་ཙམ་དུ་དེ་ལས་བྱུང་བའི་ཤེས་རབ་མང་བ་དང་། དེ་ཇི་ཙམ་མང་བ་བཞིན་དུ་སྒོམ་པ་ཉམས་སུ་ལེན་པ་མང་ལ། དེ་མང་ན་སྐྱོན་འགོག་པ་དང་ཡོན་ཏན་སྒྲུབ་པའི་ཚུལ་མང་བས། དེ། ད་ཐོས་པ་བཙལ་དགོས་རེད། རྒྱ་གང་ཆེ་ཆེ། ག་ཚོད་ཐོས་པ་མང་ཡོད་ན་ལས། དེ་ནས་ཐོས། ཕི་ནས་ཐོས། ཡིན་ནས་ཐོས། ང་ཚོ་ཐོས་པ་རྒྱ་མཚོ་ལྟ་བུ་ཤེས་བྱའི་ཐོས་པ་མང་བ་དེ་ཚིག་གིས། དེ་ལས་བྱུང་བའི་ཤེས་རབ་མང་གི་རེད། ཐོས་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ་དེ་མང་པོ་ཞེ་པོ་ཅིག་གོ་མྱོང་མང་པོ་ཡོད་དུས་ཀྱང་ཐོས་པ་རྒྱ་མཚོ་ལྟ་བུ་བྱས་ནས་མང་པོ་ཡོད་དུས་ཀྱང་བྱས་ན། ཨ་ནི་དེ་ལས་བྱུང་དེ་ག་རེ་ཡིན་དགོས་སུ་ལ་ཐོས་བསམ་བྱུང་གི་ཤེས་རབ་དེ་མང་པོ་ཡོང་དགོས་རེད། ད་བསམ་བྱུང་གི་ཤེས་རབ་དེ་མང་པོ་ཡོད་ན་སྒོམ་བྱུང་གི་ཤེས་རབ་དེ། ད་ལས་ཀ་དངོས་གནས་ཕྱི་ཉིན་དེ་སྒོམ་བྱུང་གི་ཤེས་རབ་དེ་ཡིན་པ། དམག་ལ་དངོས་གནས་དཔེ་ཁ་གཏད་དངོས་སུ་ཐོན་བྱས། བདག་འཛིན་ལ་ཕི་གའི་ད་དམར་འཛིང་རང་རྒྱག་ཉིན་དེ་སྒོམ་བྱུང་གི་ཤེས་རབ་ཆགས་བསྡད་ཀྱི་རེད། ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཀྱི་དངོས་གནས་རང་དམར་འཛིང་རྒྱག་ཐུབ་ཀྱི་མི་འདུག་ད་ཁོ་གཉིས་མེད་པ་ལས་ཁྱོན་ཡོང་ཡ་མི་འདུག་ད། སྒོམ་བྱུང་གི་ཤེས་རབ་དེ་གཡུལ་ས་དངོས་སུ་སླེབས་ནས་ཨ་ནི་ཕི་གའི་གཅིག་ད། ལུས་ཀྱི་རྩལ་འདོན་ཐུབ་ཡག་གི། སེམས་ཀྱི་གཡོ་འཕྲུལ། ཀླད་པ་དཀྲུགས་ནས་ཅིག་ད་ག་འདྲ་ཅིག་གི་ཐོག་ནས་བྱས་ཐུབ་ཡག་ད་དེ་སུ་དེར་འདུག་ཐོས་བྱུང་དང་བསམ་བྱུང་གཉིས་པོ་དེ་དང་པོ་དམག་ས་མ་འཕྲོད་པ་ཁ་ཐུག་གི་ཕི་གའི་དམག་སྒར་ནང་བསྡད་བསྡད་པ་ཁ་ཐུག་གི་དམག་སྦྱོང་བྱེད་བསྡད་པའི་བཟོ་ཞིག་འདུག་དེ་དུས་དགྲ་བོ་དངོས་སུ་མེད་པ། རྒྱ་གར་ཤུལ་ཆོམ་རྒྱག་ལས་ག་རེ་བྱས་ན་ལས་དེ་ག་མེད་པ། ཕི་ནས་ཚུར་ག་དེ་བྱ་ཉེན་ཅི་མེད་པ། ད་ད་ལྟ་ཕི་ནས་ཚུར་ག་དེ་བྱ་ཉེན་སླེབས་བསྡད་ཡོད་རེད་པ། ད་གཏུག་དགོས་རེད་པ། ད་དེ་ཀུན་ད་དངོས་གནས་ངས་སེམས་གཏིང་གི་སྐད་ཆ་འདི་དེ་རྒན་རྣམ་པ་ཚོས་ཡིད་ཆེས་གནང་དང་། ད་ག་དུས་ཡིན་ནའི་ལ་ཐུགས་ཐོས་རྐྱང་རྐྱང་རྐྱང་ལ་བཞག་རྒྱུ་མི་འདུག་སྟེ། ངས་ད་རིང་འདིར་ལོ་55 56་རེད་འགྲོ་གི་བོད་ཟླ་10པ་ཟིན་པ་རེད་པ། ད་15མགྱོགས་པོ་ཡིན་ད་སང་ཉིན་དགུ་མ་རེད་པས། 15ནས་སངས་རྒྱས་པའི་དུས་ཀྱི་ཐོག་མ་ནས་དགུ་ནོ་ཞེས་ལབ་དུས་ད་ཚེས་པ་16ནས་ད་ལོ་འགོ་བརྩི་གི་ཡོད་རེད་པ། ལོ་གསར་པའི་སྐུ་མདོག་བརྩི་ཡོད་རེད་པ། ད་ང་ཚོ་བྱས་ན་2023ཤར་བའི་སྐུ་མདོག་ཅིག་ད་དུ་བ་ནས་བྱས་ན་ཟེར་གི་ཡོད་ད། ད་56ཆགས་རེད་ལ། ད་དེའི་བར་དུ་ཅིག་བསམ་བློ་བཏང་དུས་ད་དངོས་གནས་ཅིག་བཤགས་སྒོམ་རེ་ཏོག་ཙམ་མ་བྱས་ན་སེམས་ཐག་ཤག་ཤི་རྒྱུ་འགྱོད་པ་ཐེབས་ས་དེ། ད་བཤགས་སྒོམ་བྱས་ན་ཨ་ནི་ཅིག་ཁ་ཐུག་དེ་ད་རང་ཞོགས་པའི་བཤགས་སྒོམ་བྱས་སང་ཉིན་འགྱོད་པ་ཐེབས་ས་ད་དེ་འདྲའི་ད་ཁག་པོ་ཞེ་པོ་ཅིག་རེད་དེ། ཨ་ནི་ཟླ་བ་གཅིག་ཕྱིན་པའི་རྗེས་ལོ་གཅིག་ཕྱིན་པའི་རྗེས་ལ་ཅིག་བལྟས་ཡོང་དུས་ད་བར་དུ་བར་དུ་གི་ས་ལ་སོ་སོས་མངོན་གསལ་དོད་པོ་མཐོང་དུས་ཨོ། ག་ཅིག་ནུས་པ་ཐོན་ཐུབ་པ་སོང་ས། འགྲིག་ཡོད་རེད་བ། ད་ཆོས་དངོས་གནས་ལ་ཕྱིན་པ་རེད་བ། ད་དེ་གལ་ཆེན་པོ་ཤོག་ད་ད་ལྟ་ང་ཚོ་འོ་དེ་ལས་དེར་ད་ཆུང་ས་གང་ག་ཨ་ནི་དཔེ་ཆ་བལྟས་ནས་ཁ་བདེ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། ད་རྒྱུད་ཆུ་ལ་མ་འདུས་པ་དེ་བ་དེ་བཤགས་སྒོམ་མ་བྱས་ཙང་ད་དེ་རེད། ད་བཤགས་སྒོམ་བྱེད་པ་ལ་ཡང་ཨ་ནི་སྔོན་ལ་ཡང་དེ་ལ་སྤྲོ་སྣང་དེ་དགོས་ཀྱི་འདུག་ཉི་མ་ང་དཔེ་ཆ་དང་པོ་བལྟས་བསྡད་པ་གི་དུས་ལ་རྒན་རབས་ཅིག་གསུང་གི། དཔེ་ཁྲིད་ལ་དཔེ་སྔ་སི་སི་ཡ་བཅར་བ་རེད་བ། དཔེ་ཁྲིད་ཞོགས་པ་ཆུ་ཚོད་9པ་རེད་དེ་རེད་བ། 8ཕྱེད་ཀ་8པ་དེ་ལ་ཡོད་ལས་ཚར་དཔེ་དཔེ་ཆོས་ས་གོ་འདྲ། ད་ད་ལྟ་བར་ལྟ་དུས་དཔེ་ཁྱོན་ནས་དཔེ་རྟགས་གསུམ་ཞོད་ས་རེད། ད་དེ་ཁྱོན་ནས་མ་ལབ་བྱེད་ཨ། ག་ན་དེ། སངས་རྒྱས་ཡ་ཟེར་ནས་འདྲ་དཔེ་ཆ་ཤེས་ཡ་ཟེར་ནས་འདྲ་མི་ཚེ་དེ་ལ་ད་ཡོད་རྒྱུ་མེད་ན་ནོར་བུ་གང་ག་ཆ་ཚང་འདིར་ད། ད་འདི་བརླག་ཚར་སོང་ཆ་ཚང་བརླག་ཚར་རེད། ད་ཁ་སང་ངས་ཞུས་པ། ལུང་པ་འདི་ན་ལ་བསྡད་ལྟོ་འདི་ན་ལ་ཟས། ད་དགོན་པས་ཅིག་སྤྲད་བསྡད་ཀྱི་ཡོད་རེད། རྒན་ལགས་ཀྱིས་དེ་དཀའ་ལས་རྒྱབ་དུས་སོ་སོའི་དཀའ་ལས་རྒྱག་གི་ཡོད་རེད། རྒན་རྣམ་པ་དེ་རིང་འདིར་ཐུན་མོང་དཔེ་ཁྲིད་རེད། ཨ་ནི་འཛིན་གྲྭ་སོ་སོའི་རྒན་ལགས་ཀྱིས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་པ། རེད་དེ་ག་ནང་ཅིག་ད་བསམ་བློའི་འཁྱེར་ཕྱོགས་དེ་ཕ་ཕྱོགས་ངོ་དེ་སྡོད་ད། ཤུགས་ཐོབ་ཡག་རེད་པས། བསམ་བློའི་ཁ་ཕྱོགས་དེ་ཤར་ལ་བསམ། ལས་ཀ་བྱེད་ཡག་ད་དེ་གའི་གང་ག་ནུབ་ལ་བྱེད་ཀྱི་དེ་ནས། ཁྱོན་ནས་ད་གྲུབ་འབྲས་ཁྱོན་ནས་ད་གཉིས་ཀ་ལོ་ལ་གྲུབ་འབྲས་ཐོབ་ཡག་མ་རེད། ཕྱོགས་གཉིས་ཀ་ལོ་ནས་ལྷུང་དགོས་རེད་པ། ད་དེ་ཆོ་ཁྱོན་ནས་ཡོང་མ་ད་ད་ག་ན་གོ་རེད། དཔེ་ཆ་ལྟ་ནུ་གི་འདུན་པ་མ་བརླག་པ་བྱས་ཏེ་ག་ན་མ་བརླག་པ་བྱས་ཏེ། ད་དེའི་བླ་མའི་བྱིན་རླབས་རྟོགས་པ་སྐྱེས་པ་བཞག་ཆོག་གི་རེད། ད་འདིའི་ཐོས་བསམ་སྒོམ་གསུམ་ཤུགས་ཆེན་པོ་བཙལ་དགོས་རེད། དེ་བྱུང་ད་འདི་ག་ང་ཚོ་ཕྱིན་ཚར་ཤག་ཉམས་ལེན་ཕྱིན་ཚར་མགྱོགས་ཁུངས་མགྱོགས་རེད། ད་དེ་རིང་ངས་ཨ་ལེ་གཅིག་བསྐྱར་བཤད་སོ་ཞིག་ད་ཟླ་བ་བཞི་ཙམ་བཞག་ཙང་ཡང་དཔེ་མེ་ཏོག་ཙམ་མ་སོང་ན་ཆུ་རྒྱག་ཉེས་བྱས་མ་རེད་ཙང་ཡང་གཉིད་བསྡད་ཡོད་རེད་པ། ད་དེ་བསྐྱར་བཤད་རེད། ད་འདི་གས་ཅིག་གོ་ད། སྒོམ་བྱེད་པ་ལ་ཞེས་ཏེ། ཐོས་བསམ་གལ་ཆེ་བར་གསུང་རབ་དགོངས་འགྲེལ་དང་བཅས་པ་ནས་གསུངས་པ་ཡིན་གྱི། ཐོས་བསམ་གྱིས་གཏན་ལ་ཕབ་པ་དེ་སྒོམ་པའི་ཕྱིར་མིན་པར་ཕྱིའི་གོ་ཆ་གཅོད་པ་ཙམ་དང་སྒོམ་པ་ནི་གཞན་དེ་དང་འབྲེལ་མེད་ཅིག་བསྒོམས་ན་ནི་རྒྱུག་ས་གཞན་དུ་བསྟན་ནས་རྒྱུག་ས་གཞན་དུ་བྱེད་པ་ལྟར། ད་དཔེ་ཆ་ལྟ་ཡག་འདི་ཤེས་རྒྱུད་འདུལ་ཡག་གི་ཆེད་དུ་རེད། ཤེས་རྒྱུད་འདུལ་ཡག་འདི་དངོས་གཞི་དེ་ལས་དངོས་གཞི་དེ་སྒོམ་རྒྱག་དེ་བྱེད་ཀྱི་ཡོད་རེད། དཔྱད་སྒོམ་དེ་འཇོག་སྒོམ་ད་གང་ལྟར་བཤར་སྒོམ་བྱེད་ཡག་དེ་རེད། ད་བཤར་སྒོམ་དེ་ཡག་པོ་ཅིག་ཡོང་དང་མ་ཡོང་དེ་ཐོས་བསམ་གཉིས་པོ་དེ་རེད། ཐོས་བསམ་གཉིས་པོ་དེ་དགོས་རེད་དེ། ཐོས་བསམ་གཉིས་པོ་དེ་བྱུང་སོང་ད་ག་བཞག་ཤོག་ཟེར་ན་མ་རེད། ཁོ་ཡང་ཐབས་རེད། ཐབས་དེ་ལས་བྱུང་དུ་འཇུག་གི་མཐར་ཐུག་གི་འབྲས་བུ་དེ་མ་རེད། ང་ཚོ་གཅིག་གི་ས་ཆར་གཅིག་ལ་འགྲོ་དགོས་བྱུང་ན་དཔེ་ཡི་གེ་བབས་ཚུགས་དངོས་གཞི་དེ་ལས་དེ་འཇུག་ཟེར་དེ་མ་རེད་ད། ད་དེ་དགོས་རེད་གསུངས་པ་ད། ད་འདི་ནས་མ་མང་པོ་འདུག་གོ་དེ། ད་ད་གའི་རྒྱབ་ལོགས་དེ་ཅིག་ཟེར་ཏེ་62ཀྱི་ནང་དེ་ཅིག་ཟེར་ཏེ། ད་དེ་ནས་མ་མང་པོ་ཞེ་པོ་ཅིག་ད་འདི་སྐོར་ལ་དཔེ་མང་པོ་ཡོད་རེད། ད་ག་གཤམ་ད་ག་ཡིག་འདྲ་མ་ཕབ་ཤོག་ཟེར་གི་འདུག་ད། དེ་ལྟ་ནའང་དད་པ་བསྒོམ་པ་དང་ཚད་མེད་བཞི་དང་བྱང་ཆུབ་ཀྱི་སེམས་བསྒོམ་པ་དང་མི་རྟག་པ་དང་སྡུག་བསྔལ་བསྒོམ་པ་ཞེས་གསུངས་པ་ལྟ་བུ། ཡང་དང་ཡང་དུ་དཔྱད་ནས་སྐྱོང་དགོས་པ་ལ་སྒོམ་དུ་གསུངས་པ་མཐའ་ཡས་པ་ཞིག་སྣང་སྟེ་ཟེར་ཏེ། ད་སྒོམ་ལ་བསམ་བློ་མང་པོ་བཏང་། དཔེ་ཆ་མང་པོ་བལྟས། བསམ་བློ་མང་པོ་བཏང་། ཐོས་པ་རྒྱ་མཚོ་ལྟ་བུ་བཙལ། གཅིག་གཅིག་པོ་ཐོས་བྱེད་དུ་ཡག་སོང་འདྲ་མེད་པ་བྱས། ད་དེ་ཚོ་གང་ག་དཔྱད་སྒོམ་རྐྱང་རྐྱང་བརྟེན་ནས་སྐྱེ་དགོས་ཡ་ཡོད་འདྲ་གི་ལམ་རིམ་གྱི་རྟོགས་པ་སྤྱི་དང་ཆ་ཚང་ཅིག་དཔྱད་སྒོམ་རེད་ད། དཔྱད་པ་བྱས་བྱས་བསམ་བློ་བཏང་ནས་བསམ་བློ་མང་པོ་གཏོང་རྒྱུ་ཡོད་དུས་ཀྱང་དེ། ཨ་ནི་བསམ་བློ་ག་ཚད་མང་བ་བཏང་བ་དེ་ཚད་ཀྱི་སྒོམ་པ་བཟང་གི་རེད་གསུངས་སོང་ངོ་། བསམ་བྱུང་གི་ཤེས་རབ་དེ་མང་ང་ཡོད་ཙང་། ཨ་ནི་སྒོམ་པ་བཟང་བ་དེ་ཚད་ཀྱི་ཉོན་མོངས་དངོས་གཞི་ལ་ཕ་གིར་འཁྲུག་པ་བརྒྱབ་བསྡད་པའི་ཁ་ཐུག་ལ་ཡ། ད་ག་དེ་བྱས་ཡང་ལག་རྗེས་དེ་ཡག་གི་རེད་པ། ད་འདི་ཅི་ད་ད་ག་དེ་ད་ག་ནང་དུ་ལས་འདུག་ག་འདི། 63ན་ལས་འདུག་ག་དེ་ལྟ་ན་ལམ་བསྒོམ་པ་ལ་དཔྱད་ནས་བསྒོམ་པ་དང་མི་དཔྱོད་པར་འཇོག་པའི་སྒོམ་གཉིས་ཡོད། ལམ་ཇི་འདྲ་བ་ཞིག་ནི་དཔྱད་སྒོམ་ཡིན་ལ་ཇི་འདྲ་བ་ཞིག་ནི་འཇོག་སྒོམ་ཡིན་ཞེ་ན་ད་འདི་མ་འདུག་ག་འདི། བཤེས་གཉེན་ལ་དད་པ་བསྒོམ་པ་དང་དལ་འབྱོར་དོན་ཆེ་ཞིང་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་ལས་འབྲས་དང་འཁོར་བའི་ཉེས་དམིགས་དང་བྱང་ཆུབ་ཀྱི་སེམས་བསྒོམ་པ་ལྟ་བུ་ནི་དཔྱད་སྒོམ་དགོས་སོ་ཞེས་ཏེ། ད་བསམ་སྟངས་དེ། ད་འདི་དངོས་གནས་ངས་ཏོག་ཙམ་ཁྱོན་ནས་མེད། ད་རེས་འདི་ཟླ་བ་བཞི་དེ་ནང་ལ་ངས་འདི་བསམ་བློ་ཅིག་བལྟས་བལྟས་ཚར་སེམས་ནང་ལ་ཚོར་བ་ཏོག་ཙམ་ད་མི་གཅིག་ལ་མི་རྫུན་ལ་མ་འགྲོ་ཙམ་ཞིག་མེད་འགྲོ། ད་ང་ཚོ་ཉམས་མྱོང་སྤེལ་རེས་སུ་འདྲ་ཡིན་ད། ཁ་ཚ་བསམ་བློ་བཏང་པ་དེ་ཚིག་གི་གཅིག་ད་གའི་ཕྱོགས་ལ་གཅིག་སེམས་དེ་ཤུགས་ཆེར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 ་འགྲོ་ཉེན་སོང་རེད། ཨ་ནི་ག་ན་ཆེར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 ་དོན་དུ་ཡིན་ཆ་ཕུལ་བསྡད་པའི་ཁ་ཐུག་ལ་དེའི་སྐོར་ལ་བསམ་བློ་འཁོར་ཉེན་སོང་རེད། ཨ་དེའི་བར་ལ་ད་རང་ཞོགས་པ་བསམ་སྟངས་བཅུ་དེའི་སེམས་ཡང་འཁོར་སྡོད་ཉེན་སོང་གཅིག་འཁོར་བའི་ཉེས་དམིགས་ཟེར་དེ་འདྲ་ཅིག་རེད་དོ། འཁོར་བ་ཟེར་འདྲ་རེད་དོ། ཟག་ཉིད་ལ་ཕུང་པོ་ཟེར་ད་འོ་ཚེ་སང་སང་། འོ་ད་དེ་ཀུན་སེམས་ཀྱི་གཅིག་གྲོལ་དེ་དང་བཙིར་དེ་མ་ཡལ་བར་གཅིག་གི་སྟེང་ནས་སྡོད་ད། འོ་དེ་ལ་གོམས་ས་ཡང་དུ་གོམས་འདྲིས་བྱེད་པ། ད་འདི་གཅིག་གི་ཤུགས་ཞེ་པོ་འདི་ཤུགས་ཞེ་པོ་ཅིག་འདི་གཅིག་གི་སེམས་ཀྱི་ནང་ལ་ཡང་གོམས་འདྲིས་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ན་ད་ལྟ་ང་ཚོ་བསམ་བློ་གཏོང་ད། སྐྱོན་དང་ཉོན་མོངས་ཀྱི་ཕྱོགས་ལ་ཡང་ང་རང་ཚོ་གང་ག་བྱེད་འདོད་ཡོད་ནས་ད་དགོས་པ་རྒྱུ་མཚན་མཐོང་བྱས་ང་ཚོ་བྱས་ཤུགས་ཁྱོན་ནས་འཁོར་ཡོང་བ་སྐྱོན་དང་ཉོན་མོངས་ཀྱི་དཀྱིལ། ད་ག་རེ་རེད་ཟེར་དུས་གོམས་པའི་ཤུགས་རེད། གོམས་པའི་ཤུགས་ཀྱིས་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་བཅག་ཐུབ་ཡ་ཅིག་དང་བླ་མ་དགེ་བའི་བཤེས་གཉེན་ཐུགས་དཀྲུག་ཐུབ་ཡ་ཅིག་ཡོང་གི་འདུག་གོམས་པའི་གོམས་ཤུགས་ཀྱིས། ད་ང་ཚོ་ཚུར་ཕྱོགས་ངོས་དེ་ནས་ཅིག་གོམས་བཞག་པ་ན་ཁོ་མེད་པ་བཟོ་ཐུབ་ཡ་ཅིག་དེ་བརྒྱ་ཆ་100ཐམ་པ་ཡོང་གི་རེད་པ། ཤུགས་འདུག་ག་གོམས་པ་ཟེར་མཁན་དེ་ལ། ཨ་ནི་བསམ་བློ་གཅིག་བཏང་གཉིས་བཏང་གསུམ་བཏང་དེ་བྱས་དུས་ནི་སེམས་དང་ལས་ཤུགས་ཆེན་པོ་སླེབས་ཚར་དུས་ཨ་ནི་སེམས་ཀྱི་ནང་ལ་ཤུགས་ཆེ་སླེབས་ཚར་སོང་ད་འགྲིག་ཚར་རེད། དཔེར་ན་ཟ་རྒྱུ་འཐུང་རྒྱུ་དེ་མཚན་ཉིད་ལ་དེ་འདྲ་སྐབས་དུ་ལ་སེམས་ནང་ལ་ཤུགས་ཆེན་པོ་སླེབས་ཚར་སོང་ན་ཨ་ནི་སེམས་ཀྱི་ནང་ནས་མར་བཅག་ཚར་དུས་ཨ་ནི་ལུས་ངག་གཉིས་ཀ་ལས་ཞེ་དྲག་ཨ་ནི་ཁ་ནས་ཞེ་དྲག་ཞེ་དྲག་རང་ཐོན་ཡ་ཡོད་པ་རེད། བྱས་ཙང་གཅིག་དགག་བྱ་ངོས་འཛིན་རེད། ལྟ་བ་རེད། དེ་འདྲ་གང་ལ་ཡང་གཅིག་ཕ་གི་བསམ་བློ་མང་པོ་ཞེ་པོ་ཅིག་གཏོང་མཁན་གཅིག་དང་བསམ་བློ་བཏང་པ་ཙམ་དུ་མ་ཟད་པ་གོམས་པ་ག་ལ་གང་འཚམ་གྱི་དཔེ་ཅིག་ཤུགས་ཆེན་པོ་ཡོད་དུ་འཇུག་གི་གཅིག་ཉམས་མྱོང་ཡོད་དུ་འཇུག་གི་བླ་མ་དགེ་བཤེས་དེ་འདྲས་མ་བསམ་བློ་བཏང་དུས་ད་ང་ཚོ་ནམ་རྒྱུན་གཅིག་བཤད་ཁ་དེ་དུས་ད་སྐད་ཆ་མང་པོ་ཞེ་པོ་ཅིག་སྐབས་དེ་དུས་དཔེ་ཅིག་ད་གང་ཟག་བདག་འཛིན་ཀུན་ནས་བསླངས་ཤིག་སྐད་ཆ་གཅིག་དང་། མདོག་ངེས་པ་རེད་པོ་ཞེ་པོ་ཅིག་ཆགས་ཅིག་ད་སྐད་ཆ་ཤོད་མ་ཤེས་པའི་བཟོ་ཞིག་དཔེར་ན་ང་ཚོས་ཆ་མཚོན་པ་ཡིན་ན་ནི། ངའི་ཟན་ཟེར་དུས་ད་ང་གཉིད་ལས་སོང་། ང་ཡི་ཟན། ང་ཡི་གྲྭ་ཚང་། ང་ཡི་དགོན་པ། ངའི་ལུས། ད་ང་ཡི་བོ་ང་ཡི་བོ་ང་ཡི་བོ་ཟེར་དེ་སྐྱོག་མེད་ཁོ་ལ་འདོད་རེད་པ། ད་དེ་ལ་ཆུ་ཆུ་མི་ཟེར་ས། ད་སྐད་ཆ་མ་བཤད་ག་དུས་ད་དེ་ངའི་དང་པ་ལེན་དགོས་འདུག་བྱས་ཙང་གཅིག་ལབ་མ་ནུས་ཉིག་སོ་ལབ་མ་ཤེས་ཉིག་སོ་གཅིག་ཆགས་ཕྱིན། ཉི་མ་རྒན་རབས་གཅིག་གིས་གསུང་གི་འདུག་བ། དེ་བཞིན་སེམས་ནང་ལ་ཞེ་པོ་ཅིག་གོམས་འདྲིས་བསྟེན་དུས་ཚོད་ཨ་ལས་གཞན་དག་ང་ཐོག་ལ་དེ་ཡིན་དེ་ཡིན། བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་བྱེད་སྒོ་བྱེད་སྒོ་ཐོག་ལ་དེ་ཡིན་དེ་ཡིན། ནམ་རྒྱུན་ཆུ་ཚོད་24་ནང་ལ་ཡིན་ཤག་ཤག་བྱས་ནས་བཤད་སྡོད་ཀྱི་སྐད་ཆ་དེ་གའི་སྒང་ལ་འགྱུར་ལྡོག་གཏོང་དགོས་ངེས་སུ་ཅིག་ཆགས་ནས་ཨ་ནི་ཁ་སང་སྔོན་མ་ནང་བཞིན་བྱས་ནས་ཤོད་བདེ་པོ་ཁྱོན་ནས་མེད་འགྲོ་ཅིག་ཁ་སང་ངའི་སྐུ་མཁྱེན་དང་ངའི་གསན་དང་ངའི་ཤག་དང་ང་ཡི་ང་ཡི་ང་ཡི་ཟེར་དེ་ད་ལས་དུས་དངོས་གནས་བྱས་ན་ང་ཡི་ང་ཡི་ང་ཡི་དེ་ནང་ལ་བདག་འཛིན་རེ་སྐྱེ་དགོས་རེད་པ། ད་དེ་དངོས་གནས་བྱས་ན་ལམ་མ་རིག་པ་རེད་པ། དེ་ལབ་ཀྱི་དེ་བྱས་ད་ལྟ་བར་དུ་མྱངས་བསྡད་རེད་པ། བླ་མ་ཡག་པོ་དེ་འདྲ་ཡིན་ན་དེ་འདྲ་རེད། ད་ཁོ་མར་ཆུང་དང་ཞིག་འགྲོ་ཡ་ཅིག་མར་ཉུང་ཉུང་འགྲོ་ཡ་ཅིག་ཨིན་ཇིའི་ནང་ལ་དེ་འདྲ་ལབ་བསྡད་ཀྱི་འདུག་ཨེམ་སི་དེ་མང་པོ་ལབ་ཀྱི་འདུག་ཡ། ངའི་ཅི་ཅི་ངའི་སྙིང་ཉེ་དེ་འདྲ་མང་པོ་ལབ། ཨ་ནི་སྲོག་རླུང་དང་སྙིང་གི་ན་ཚ་ཁྲག་ཤེད་ན་ཚ་སྡུག་པ་ཟེར། དེ་རིང་ཁ་སང་ཨེམ་ཆི་ཚོས་འདྲ་ལབ་བསྡད་ཀྱི་འདུག་ང་ལ་ད་ཉམས་མྱོང་ཁྱོན་ནས་ཞུ་ཡ་མེད། ད་ཁྱོན་ནས་ཞུ་ཡ་མེད་དེ་རྒན་རབས་ཚོས་དེ་གསུང་གི་འདུག་ཅིག་ལ་ཨ་ནི་སྐད་ཆ་དེ་ཚོ་ཡོད་ཅིག་འགྱུར་བ་ཞིག་བཏང་དགོས་ཉོ་སོ་ཅིག་ཆགས་ནས། ད་ཅིག་སྐད་ཆ་ཤོད་སྟངས་རེད། བྱེད་སྟངས་རེད། ཟ་སྟངས་སྡོད་སྟངས་རེད། བསམ་སྟངས་རེད། དེ་འདྲ་མང་པོ་ཅིག་ལ་འགྱུར་བ་བཏང་འགྲོ་དུས་ད་ཚེ་འདི་ལ་འགྱུར་བ་ཐེབས་འགྲོ། ཚེ་ཕྱི་མ་ལ་འགྱུར་བ་ཐེབས་འགྲོ། ལས་བསགས་སོང་ཐུགས་སུ་བ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་སྟངས་དེ་ལ་ཡང་། སྤྱོད་པ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་གཏོང་ལེན་སྤེལ་སྟངས་དེ་རིགས་ཀྱི་ཐོག་ནས་བྱང་ཆུབ་ལམ་དུ་བསྒྱུར་སྟངས་གཅིག་དང་། ལྟ་བའི་ཐོག་ནས་བྱང་ཆུབ་ལམ་དུ་བསྒྱུར་སྟངས་གཅིག་བྱས་བྱས་གཉིས་བཤད་པ་རེད། ཐུན་མཚམས་སྒྱུ་མའི་སྐྱེས་བུ་ཆགས་ས་གཅིག་དང་། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ས་དེ་ན་གཉིས་ཐོན་པ་རེད། ད་ལྟ་དེ་ཚོ་གཅིག་ཡོད་ས་ད་ང་ཚོ་ད་ལྟ་ཀུ་ཡིན་ཤག་ཤག་ཅིག་བཤད་འགྲོ་གི་ཡོད་རེད་པ། ཕ་གིའི་གོམས་ཆེ་དག་ཆོད་དུས་ཙང་། ཕ་གིའི་གོམས་དེའི་ཞོར་ཞེ་དྲག་དེ་གཅིག་ཕ་གིའི་དགེ་མཚན་དང་དེ་གའི་ཁྱོན་ནས་མཐོང་དེ་མེད་ཙང་། ད་ག་ཡིན་ཤག་ཤག་ཅིག་འགྲོ་གི་ཡོད་རེད་པ། དཔེར་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལ་མར་སླེབས་ཚར་བའི་སྐབས་དུ་སླེབས་དུས་ངའི་ཕོགས་དང་ངའི་བཟའ་ཚང་དང་ངའི་ཅོ་ཉོ་དགོས་ཟེར་དེ་ཡིན་ཤག་ཤག་རེད་པ། ཨ་ཐུང་ང་འདྲ་པར་ཆ་ཚང་མས་དེ་ཞེ་དྲག་ཤོད་ག་རེད་ད་ཉན་པ་མི་འདུག་ག་སོ་སོས་འདི་ཤོད་ནུས་ཀྱི་མི་འདུག་མཚམས་མཚམས་ཤོད་དུས་ཐོག་ངོ་ཚ་ཉེ་སུ་གཅིག་གིས་མི་འདི་བཤད་ཚར་དུས་ད་ཤོད་ག་མ་རེད་བསམ་བསམ། ད་ཡང་འགོ་ཚུགས་ཚར་སོང་། ཡང་ང་བསམ་བསམ་ཞིག་དྲན་གྱི་འདུག་དེ་རེད། ད་རྒན་རབས་ཚོ་ཁོ་ན་ཚོ་བཀའ་མོལ་གསུང་མ་ཤེས་ཉེ་སུ་ཆགས་ཀྱི་འདུག་དངོས་གནས་བྱས་ན་ད་འདི་བར་དུ་ང་ཞེ་དྲག་ལབ་ཀྱི་དུས་ཙང་དེ་ཉོབ་ཆ་ཟེར་ད་ཞེ་དྲག་མ་ལབ་ན་ཡག་པོ་ཡོད་རེད་པ། ད་དངོས་གནས་བྱས་ན་ད་རེད་དེ། ངའི་དགོན་པ། ངའི་ཟས། ངའི་ཤག་ངའི་སྐྱིད་སྡུག་ངའི་དགེ་རྒན། བྱས་ཙང་ད་ཁྱོན་ནས་རྟགས་ཆོས་པའི་དྲི་མེད་པའི་རྟགས་དེ་ཡིན་ཤག་ཤག་བྱས་ནས་ཚམ་ཚོམ་སྐོར་ཁྱོན་ནས་མེད། ངས་ནམ་རྒྱུན་ཉི་མ་དང་ཐེངས་མ་མང་པོ་ཞུས་བྱུང་ངོ་། མྱ་ངམ་བག་ཚ་སྐོར་ཁྱོན་ནས་ཡོད་མ་རེད། ཡིན་ཤག་ཤག་ཞིག་བཤད་སྡོད་དེ། འོ་དེ་ཕི་ནས་རྒྱ་ལོ་དེ་ནས་ཉམས་མྱོང་ཁྱོན་ནས་མེད་པའི་དྲི་མ་ཙི་ཙི་མེད་པའི་རྟགས་དེ་ཡིན་དགོས་ད་ཞེས་བྱས། འོ་ད་དེ་ད་ཐོག་མ་དགོངས་པ་བཞེས་དང་། ད་དཔྱད་སྒོམ་འཇོག་སྒོམ་དཔེ་མཚམས་དེ་གི་གང་ག་ཆ་ཚང་ད་དེ་ནས་འདི་འདུག་ད། ཆ་ཚང་དེ་ནས་འདི་འདུག་ད་འདི་བཤེས་གཉེན་ལ་དད་པ་སྒོམ་པ་དེ་བྱས། དལ་འབྱོར་དོན་ཆེ་རྙེད་དཀའ་བ། ད་དེ་གི་བསམ་བློ་དེ་གི་གང་ག་དཔྱད་སྒོམ་ཡིན་གསུངས་པ་རེད་ད། ཨ་ནི་འཆི་བ་མི་རྟག་པ་ཤེས། ལས་འབྲས་ཤེས། འཁོར་བའི་ཉེས་དམིགས་ཤེས། ད་འདིའི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་། བྱང་ཆུབ་ཀྱི་སེམས་སྒོམ་པ་སོགས་ལ་ལྟོས་དེ་ཚོ། ཨ་ནི་སྟོང་ཉིད་ནི་ཤ་ལྔ་ལྷག་མཐོང་དེ་ཚོ་གང་ག་ནི་དཔྱད་སྒོམ་ཡིན་པའི་ཤག་ཤག་བྱས། གང་ལྟར་ལམ་རིམ་ཆ་ཚང་ལ་ཅིག་དཔྱད་སྒོམ་རེད། དཔྱད་སྒོམ་བྱེད་སུ་ད་དཔེ་ཆ་མང་པོ་བལྟས། བསམ་བློ་མང་པོ་བཏང་དགོས་རེད། དཔེ་ཆ་དེ་ཤེས་རིག་པུ་རེད། ད་ཁྱད་མཚར་ཅིག་རེད་ཤག་ད་ལྟ་ང་ཚོའི་དཔེ་ཆ་ལྟ་སྟངས་འདི་སྔ་མ་དེ་འདྲ་ཡིན་ན་མིན་ན་མི་ཤེས་ཏེ། ཨ་ལས་ཅིག་སྒོར་ཅིག་བཙུགས་མ་ཐུབ་པ་སྡོད་ག་ཞིག་རེད་པ། འགོ་བཙུགས་ཚར་སོང་ན་མ་ཚར་བ་སྡོད་ག་ཞིག་རེད་པ། སྟབས་རྒྱུག་རེད། སྟབས་རྒྱུག་དེ་ནས་བཏང་ནས་ང་ཚོ་འོ་མ་གང་པོར་སེ་རྫོགས་རྫོགས་ཉིན་ང་དེ་སྟབས་རྒྱུག་དེ་བཏང་བསམ་བྱུང་བ། ད་བ་དེར་ཨ་ལས་ཅིག་འགོ་ཅིག་བཙུགས་ཐུབ་རེད་བསམ་བསམ་བསམ་དྲན། གང་ལྟར་ཟེར་ནས། ད་ཞུ་ཡ་མེད་ན་འདྲ་ག་རེ་བྱས་འགྲོ་ན་ཨ་ནི་སྡུག་མ་ཚར་ར་རེད། དེ་ནས་ད་དེ་ཡོང་གི་མེད་ད། དུས་སུ་ལྟ་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ད་དེ་གཅིག་ཡིན་ད། འདི་གཅིག་བྱས་བྱས་ཨ་ལས་གཅིག་དཔྱད་སྒོམ་བྱས་ཡག་ཚོ་དགོངས་པ་ཅིག་བཞེས་ཤོག་ཨ། བསམ་བློ་ཡག་པོ་ཞིག་བཏང་། ད་དེ་གའི་རྒྱབ་ལོགས་དེ་གཅིག་ཟེར་ཨ་དེ་64་ནས་དེ་གཅིག་ཟེར། ད་དེ་གའི་ང་ཚོ་གང་ག་ཕྱིན་ཕྱིན་ཚར་ཤག་དེ་རིང་ང་ཚོ་མ་ཨ་ལས་གཅིག་གསལ་འདེབས་རེ་བྱེད་རེད་ད། བསྐྱར་བཤད་རེ་བྱེད་ད། ད་དེ་ག་གང་ད་ག་གཅིག་ཟེར་ཨ། ཚུལ་འདི་ཡི་སྒོམ་པ་མེད་པའམ་ཉུང་ན་ཆེ་སྟེ། ད་ལམ་རིམ་སྐོར་ལ་ཡང་སྒོམ་རྩ་བ་ཉིད་ནས་མེད་པའམ་ཡང་ན་སྒོམ་ཉུང་དྲགས་ན་ག་རེ་ཆགས་སོ་སོ་ལ་དུ་ལམ་གྱི་སྲོག་དམ་པ་དྲི་མ་མེད་པའི་ཤེས་རབ་མི་སྐྱེ་བ་དང་སྟེ། ད་སྒོམ་རྒྱག་དགོས་འདུག་དཔྱད་སྒོམ་ཏོག་ཙམ་མ་བྱས་ན་ཁྱོན་ནས་ཡོང་ཡོད་མ་རེད་ད། བཤད་སྒོམ་ཏོག་ཙམ་མ་བྱས་ན། སྒོམ་མེད་ན་ད་ཆོས་རྣམ་འབྱེད་ཀྱི་ཤེས་རབ་སྤུས་དག་པོ་ཞིག་སྐྱེ་ཡ་ཡོད་མ་རེད། ཏོག་ཙམ་ཏོག་ཙམ་དཔེ་ཆ་བལྟས་ཡོང་དུས་ད་གསར་པ་གསར་པ་གོ་ཚོད་ཉུང་སུ་ཞིག་ད་དེ་ཕ་གི་ཚིག་ངོ་གདོང་ཙམ་ལ་ཡོད་དུས་ཀྱང་གོ་བ་དེ་རེད་ད། དེ་མ་གཏོགས་ཡོད་མ་རེད། དེ་སྐྱེ་ཐུབ་ཀྱི་མ་རེད། ཚུལ་དེས་སྒོམ་པ་མེད་པའམ་སྒོམ་པ་ཉུང་དྲགས་ན་ཉུང་ན། ལམ་གྱི་སྲོག་དམ་པ་དྲི་མ་མེད་པའི་ཤེས་རབ་མི་སྐྱེ་བ་དང་། ཅུང་ཟད་སྐྱེས་ཀྱང་ཤེས་རབ་ཇེ་ཆེར་མི་འཕེལ་བས། ལམ་ལ་ས་ཆོད་ཅི་ཡང་མི་འབྱུང་སྟེ། ད་ཆོད་ཆེན་པོར་ཁྱོན་ནས་ཡོད་མ་རེད། མངོན་གསལ་དོད་པོ་ཡར་འགྱུར་ལྡོག་ཕྱིན་ཤག་དབང་དེ་དབང་དེ་དབང་དེ་ལ་ཡར་འགྲོ་ཡག་སོང་དེ་འདྲ་ཁྱོན་ནས་ཡོད་མ་རེད་གསུངས་པ་རེད། ད་སྒོམ་ཏོག་ཙམ་མ་བརྒྱབ་ན། ད་ང་ཚོ་ད་ལྟ་ལམ་ཁ་དེ་འོ་དེ་ག་འདྲ་སླེབས་ཤག་ལྷག་པར་དུ་རྒན་པ། ད་སྐར་མ་5་ཁྲིད་ཚར་རྒྱུ་མང་པོ་ཡོད་འདུག་བསམ་བཏང་ཤག་ད་ཡག་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་དགོངས་པ་བཞེས་བཞག་ན། ད་དེ་ནས་མར་ངས་བློ་མང་བ་བྱས་ཤིང་ནས་ཕལ་ཆེར་འགྲིག་ས་རེད་འདུག་དེ་ནས་མར་ཞེ་པོ་ད་དེ་མདོ་ལུང་མང་པོ་དྲངས་ཤོར་རེད། དཔལ་ལྡན་མར་ཁུ་གི་གསུང་ཅིག་དྲངས་སོང་ངོ་། མདོ་ལུང་དྲངས་ཤོར་ཏོ། ད་ནས་འདིའི་67གྱི་ནང་འདི་གཅིག་གཟིགས་དང་། ད་འདི་ང་ཚོ་འགོ་བཙུགས་སྟངས་ཀྱི་རིམ་པར་ཅིག་བསམ་བློ་བཏང་མིན་ནི་དལ་འབྱོར་དོན་ཆེན་དང་། འཆི་བ་མི་རྟག་པ་དང་སྐྱབས་འགྲོ་དང་ལས་འབྲས་སྐོར་དེ་གི་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་ལ་ཡ་ས་བཅད་ལྔ་ཡིན་པ་ད་མང་པོ་ཞིག་ད་ར་མི་འདུག་ག་རྡོག་རྡོག་སོ་སོས་ན། ད་ཡན་ལག་གི་ས་བཅད་བྲིས་ནི་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དལ་འབྱོར་ལས་མང་པོ་ཡོད་རེད། ཤིང་རྟ་ལས་མང་པོ་ཡོད་རེད་པ། ད་འདིའི་རིམ་པར་ཅིག་བརྩིས་སོང་ན་ག་འདྲས་བྱས་སོ་སོ་ལ་དེ་ལྟོས། ད་ནི་སྔར་བཤད་པ་ལྟར་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་སློབ་མ་དེས་བླ་མས་ཇི་ལྟར་ཁྲིད་པའི་རིམ་པ་བསྟེན་པར་བྱ་དགོས་པས། གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་གཉིས། ཨ་ལས་སྔོན་ལ་བཤེས་གཉེན་དེ་ཡག་པོ་ཞིག་བསྟེན། བཤེས་གཉེན་བསྟེན་ཚུལ་དེ་སྤུས་དག་པ་ཞིག་བཟོས་ད། ཨ་ནི་དེ་ནས་བློ་ཅིག་སྦྱོང་དུ་ད། ད་བཤེས་གཉེན་བསྟེན་ཚུལ་དེ་མེད་ན་བློ་སྦྱང་ངན་ལས་ཕན་ཐོགས་མ་རེད་དོ་ཞེས་པ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། བཤེས་གཉེན་བསྟེན་ཚུལ་མེད་པའམ་བཤེས་གཉེན་བསྟེན་ཚུལ་ལོག་པའམ་བཤེས་གཉེན་བསྟེན་ཚུལ་འཆུག་སོང་ན། ནོར་སོང་ན། ད་ཡོང་གི་མ་རེད་ཟེར་གྱི་ཡོད་རེད་པ་ད། ད་དལ་བའི་རྟེན་ལ་སྙིང་པོ་བླངས་པ་ཆེད་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས། ད་སྙིང་པོ་བླངས་པ་ཆེད་དུ་བསྐུལ་བ་དེ་ལ་ཡང་དལ་འབྱོར་དོན་ཆེ་བ་དང་རྙེད་དཀའ་བ། འཆི་བ་མི་རྟག་པ་བསམ་པ་དེ་ག་རེད། སྐྱབས་འགྲོ་ལས་འབྲས་གཉིས་པོ་དེ་ད་སྐྱེས་བུ་ཆུང་ངུའི་ཆོས་སྐོར་གྱི་ལམ་དངོས་གཞི་དེ་སྐྱབས་འགྲོ་དང་ལས་འབྲས་གཉིས་པོ་དེ་རེད། ད་ལྟོས་ཨ་དགོངས་པ་བཞེས་ཨ། ངས་འདི་རྡོག་རྡོག་ཅིག་ལབ་ཆོག་དེ་གལ་ཆེན་པོ་རེད། ད་འདི་བཟོ་ཐུབ་ན་ཡག་པོ་ཞིག་འདུག་ལམ་རིམ་དེ། རྡོག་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 ཅིག་བཟོ་ཐུབ་ན། ད་སྐྱེས་བུ་ཆུང་ངུའི་ལམ་དངོས་གཞི་དེ་དེ་སྐྱབས་འགྲོ་དང་ལས་འབྲས་དེ་རེད། ད་སྐྱབས་འགྲོ་ལབ་དུས་ད་སེམས་ཀྱི་ནང་ལ་ཆ་བཞག་ས་ཡིད་ཆེས་འཕེར་ས། ཞི་བདེ་རེ་བྱས་བྱས་ཅིག་གཏན་འཁེལ་རེ་ཅིག་བྱས་བྱས་དེ་གསུངས་སོང་དེ་ཟེར་གྱི་འདུག་དེ་ཡིན་ད་ཟེར་དེ་འདྲའི་ཅིག་དགོས་རེད་ད། ཡིན་གཅིག་མིན་གཅིག་ཅིག་སངས་མ་རྒྱས་པ་དེ་ཚོ་བོ་དེ་དགོས་རེད་ད། པཎ་ཆེན་ཡིག་ཆ་བྱས་ན་སངས་མ་རྒྱས་པ་དེ་ཚོ་བོ་དེ་དགོས་རེད། སངས་རྒྱས་ཀྱི་རྒྱུད་ལ་སྐྱབས་འགྲོ་མེད་གསུངས་པ་རེད་པ་ད། ད་ད་ལྟ་མང་པོ་ཅིག་དཔེ་ཆ་ཡར་བཙལ་ཡར་བཙལ་ཤེས་ཡིན་ཅིག་ཨོ་ཙི་ཨོ་ཙིར་བྱས་འདུག་ད་སེམས་ནང་ལ་བརྟེན་ས་ཁྱོན་ནས་མེད་ཅིག་ཆགས་འགྲོ་གི་འདུག་ཨ་ནི་ཕ་གི་ལ་ཡིད་ཆེས་མ་བྱེད། ཡ་གི་ལ་ཡིད་ཆེས་མ་བྱེད། མ་གི་ལ་ཡིད་ཆེས་མ་བྱེད། ཕ་གི་ལ་འདི་དྲག་ཙམ་ཡོད་དོ་འདུག་ཕ་གི་ལ་ང་ཤེས་རབ་ཆགས་ཡོད་དོ་འདུག་ང་འདི་རྟགས་གསལ་གཉིས་གསུམ་བཏང་ཡོད་དོ་འདུག་བརྟེན་ས་ཁྱོན་ནས་མེད་དུ་ཆགས་ས་བརྟེན་ས་ཁྱོན་ནས་མེད་དུ་ཆགས། གློ་བུར་དུ་ཤར་དུ་འགྱོ་གི་ཅིག་ད་རང་སྟོབས་ཀྱིས་ཅིག་ག་སོ་རེད་ད་ཅིག་བྱིན་གྱིས་བསྐུལ་བ་ཟེར་ནས་མི་འདུག་གོ་བ་འདྲ་མ་རེད་ཤར་དུ་ཡ་ཅིག་འོ་དེ་རྐྱེན་བྱས་བྱས་དེ་བཟོས་ནས། ཨ་ནི་སེམས་ཀྱི་ནང་ལ་ཡ་ཅིག་ཕ་གི་ཡིད་ཆེས་བྱེད་ས་དང་ཆགས་ས་འདི་བརྟེན་ས་ཁྱོན་ནས་མེད་དུ་ཆགས་ཤེས་དེ་འདྲ་ཆགས་འགྲོ་ཆགས་འགྲོ་ཅིག་འདུག་ག་དཔེར་ན་ང་ཚོ་སེ་འབྲས་དགེ་གསུམ་གྱི་དཔེ་ཆ་ལྟ་ཉིན་བལྟས་དུས་དེ་ལ་ད་ག་རང་རེད་འདུག་ག་རྒྱ་གར་གྱི་རྒྱ་གཞུང་མང་པོ་ཞེ་པོ་ཅིག་ཡོད་རེད། བོད་གཞུང་མང་པོ་ཞེ་པོ་ཅིག་ཡོད་རེད། དགེ་ལུགས་པའི་ཡིག་ཆ་ནང་ཆ་མཚོན་པ་ལས་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོ་ཡིན་ནའི་མ་བསམ་བློ་བཏང་ཅིག་ལབ་དུས་ད་གྲྭ་ཚང་གང་རུང་མ་ཅིག་ཡིག་ཆ་གཞི་བཞག་ཅིག་གཞི་བཞག་བྱས་བྱས་ཕྱིན་བྱས་ལན་རྒྱབ་བྱས་ཐུགས་སུ་འགྲོ་རྒྱུ་རེད་པ། གྲྭ་ཚང་ཆེས་ལྟ་བུ་བྱས་ན་བླ་མ་རྗེ་བཙུན་པའི་གསུང་བྱས་བྱས་འགྲོ་རྒྱུ་རེད་པ། བླ་མ་རྗེ་བཙུན་པའི་གསུང་བཞག་བྱས་བྱས་ཆ་བཞག་ཉར་བཞག་བྱེད་ས་བརྟེན་ས་དེ་ཕ་གི་ཡིད་ཆེས་བློ་འགེལ་བརྟེན་ས་དེ་དེ་རེད་པ། དེ་གསུང་བཞག་བྱས་བྱས། ད་བློ་གསལ་གླིང་དང་ཤར་རྩེ་གསུམ་ཟེར་ནས་པཎ་ཆེན་རིན་པོ་ཆེ་ཡིག་ཆ་བཞག་བྱས་འགྲོ་གི་རེད་པ། གོང་མ་ཡིན་ན་མི་ཀུན་མཁྱེན་བླ་མའི་ཡིག་ཆ་བཞག་བྱས་འགྲོ་བསྡད་ཀྱི་རེད་པ། སོ་སོ་གོ་བ་ག་རེ་ལེན་ནས་ལེན་ཆོག་གི་རེད། ཡིན་ནའི་ཕ་གི་ཡིད་ཆེས་བྱེད་ས་དེ་བློས་བཀལ་ས་དེ་གཏན་འཁེལ་ས་དེ་འོ་དེ་འདྲ་ཞིག་བཞག་བྱས་ནས་ད་སྐྱབས་འགྲོ་ས་དེ་འོ་དེ་ནི་ང་ཚོའི་སེམས་ཀྱི་ནང་ལ་ཡ་བརྟེན་ས་རེ་ཅིག་ཅིག་རྒྱབ་རྟེན་དེ་ཅིག་ཅིག་བཙལ་གྱི་ཡོད་ད། དེ་ཡིན་གཅིག་མིན་གཅིག་ཅིག་གོ་དེ་ཡོད་ད། ཡིན་གཅིག་མིན་གཅིག་ཅིག་ད་སེམས་ཀྱི་ནང་ལ་རྒྱབ་རྟེན་ཁྱོན་ནས་མེད་དུ་འགྱུར་གི་སོ་སོས་ཕ་གི་ཅིག་ད་རང་མདོག་གོ་བ་ཡིན་ཞེས་ཅིག་དྲན་གྱི་དགོས་པ་བྱས་བྱས། གློ་བུར་གོ་བ་འདྲ་མ་འདྲ་ཡིན་དོན་དོར་བྱས་བྱས་ཅིག་ལབ་དུས་ཆ་བརྟེན་ས་ཁྱོན་ནས་མེད་འོ་ད་དེ་ཆོ་ཁྱོན་ནས་འཁོར་ཡོད་མ་རེད། ང་ཚོ་ལྟ་ས་དོན་དག་ལ་བལྟས་དུས་ད། བླ་མ་རྗེ་བཙུན་པའི་ཡིག་ཆ་ནི་འདྲ། ཀུན་མཁྱེན་བླ་མའི་ཡིག་ཆ་ནི་འདྲ། རྗེ་རིན་པོ་ཆེ་ནི་འདྲ། ཡིན་ནའི་མ་དང་པོ་མདོ་ལུང་གཅིག་མ་བཙུགས། དེ་འགྲེལ་བཤད་ཕྲ་མ་རྒྱབ། དེའི་གཞུག་དེ་ལུང་ཞིག་དྲངས་ཀྱི་འདུག་ད་ང་ཚོ་སྤྱི་དོན་ཐག་གཅོད་ནང་ལ་རྟགས་གསལ་དང་དེའི་གཞུག་དེ་ལུང་ཞིག་དྲངས། ཨ་ནི་བཞག་ཞུ་གི་འདུག་ཞེས་གསུངས་པ་ཕྱིར་ཞེས་བྱས། ད་རྩ་བར་འདོད་ཟེར་ན་ཟེར་དུས་ཁོ་བོད་ཀྱི་དམ་བཅའ་ཀླས་པའི་ཁུངས་གཏུགས་རེད། ད་དེ་ཆ་བཞག་གོ་ད་དོན་དུ་ད་ད་ལྟ་ང་ཚོ་མང་པོ་ཞིག་ཅིག་ལ་ཆ་བཞག་ས་ཁྱོན་ནས་ཡོད་མ་རེད། ངས་འདུག་བལྟས་དུས་དེ་ད་དངོས་གནས་ངས་ཚོད་ཚོད་ཁྱོན་ནས་མེད། སྐྱབས་འགྲོ་ཡིན་མེད་དངོས་གནས་དངོས་གནས་དོགས་པ་སྐྱེ་གི་འདུག་ག་ག་སོ་ད་སེམས་ནང་ལ་ཆ་བཞག་ས་སུ་གང་ལ་ཆ་བཞག་ས་མི་འདུག་ག་སུ་གང་ལ་བརྩི་དགོས་ཀྱི་མི་འདུག་ག་དགོས་ཤུགས་མི་འདུག་ག་སྐྱབས་འགྲོ་ཡོད་ས་མ་རེད་པ། དད་པ་ཨེ་ཡོད་མ་ཡོད་སོང་སོང་དུ་ཕར་བལྟས་དུས་ད་ཁོའི་དད་པ་བྱེད་ས་མི་དེ་འདྲ་ཞིག་རེད་པས། ཁོའི་དད་པ་བྱེད་ས་འདྲ་ཞིག་ཁྱོན་ནས་མི་འདུག་ག་ད་སྐྱབས་འགྲོ་ཁྱོན་ནས་མེད་དུ་འཇོག་གི་ནང་པ་ཞིག་ཡོང་ཤེས་ཀྱི་མ་རེད་པ། ད་རྒན་རིན་པོ་ཆེ་གིས་གསུངས་ན་དཔེ་ཆ་ཡིན་ལ་ལམ་རིམ་གཉིས་ཀ་ཡིན་པའི་མུ་མཐུད་བྱེད་དགོས་རེད་གསུང་གི་རེད་པ། ད་རྒན་རིན་པོ་ཆེ་ང་རང་ཚོ་མ་བཅོས་ཤོད་ཀྱི་ཐུགས་རེ། རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་གི་ཐུགས་རེ་དེ་ཡིན་ད། ལོ་རྗེས་དེ་སྐྱབས་སུ་ཅིག་རྒན་རིག་འཛིན་ཕེབས་དུས་དེ་གསུངས་སོང་ངོ་། དེ་བླ་མ་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་གང་གའི་དགོངས་པ་ད་ག་རང་རེད། དཔེ་ཆ་ཡང་ཡིན་ལ་ལམ་རིམ་པ་ཡང་ཡིན་པ་གཉིས་ཀ་ཡིན་པའི་མུ་མཐུད། ཁག་པོ་ནི་ཞེ་པོ་ཅིག་རེད། ད་ད་ལྟ་མང་པོ་ཅིག་ལ་དཔེ་ཆ་ཡག་ཡག་ཤེས་ཡག་ཡག་མཐོང་ཐོབ་པ་ཆགས་འགྲོ་ད་ནི་སྐྱབས་འགྲོ་བརླག་འགྲོ་དེ། གཞུག་གུ་དེ་ང་མ་གཏོགས་སུ་གང་ལ་ཆ་བཞག་མེད་ས། ད་དེ་ཐབས་སྡུག་ཞེ་པོ་ཅིག་རེད་བསྡད་ཀྱི་འདུག་ད་སྤྱི་ཚོགས་སྒང་ལ་དེ་རིང་ཁ་སང་ང་ཚོ་རྩོམ་པ་པོ་ཡིན་ཟེར་སུ་འདྲ་ད། ཅིག་ཅིག་གི་དགེ་བཤེས་པ་ཡིན་ཟེར་འདྲ་རྟོགས་སད་པ་ཡིན་ཟེར་སུ་འདྲ་ཡོང་བསྡད་ཀྱི་འདུག་སུ་གང་ལ་ཆ་བཞག་སམ་སྐྱབས་འགྲོ་ཡོད་མ་དགོས་རྒྱུ་ལ། ག་གལ་ཆེ་ཡོད་མ་རེད། ཁྱེད་རང་ག་རེ་ཞིག་ཤ་ཡིན་པ་སོ་ཆ་ཞིག་གི་ཟེར་ལབ་ས་ཡོད་མ་རེད། ད་དེ་འདྲ་ཁྱོན་ནས་མ་བྱེད་མ་གཏོགས་ཅིག་གིས་ད་ངས་དེ་འདྲ་བལྟས་ཏེ་མཐོང་སོང་། ང་རང་ཡང་མཚམས་མཚམས་ཉི་མ་རྒན་རབས་ཀྱི་གསུང་གི་འདུག་དེ་འདྲ་ཆགས་ཉེན་ཆོག་དུས་ཡོད་ད་སུ་གྲྭ་ས་ན་ལ། དེ་འདྲ་མ་ཆགས་པ་བྱེད་མ་གཏོགས། ཨ་ནི་མི་གཅིག་ལ་ཁ་དུ་དུ་ཏོ་ཁོ་དཔེ་ཆ་བལྟས་ཤོར་གཅིག་རི་ལམ་ཅིག་ཅིག་ཁ་བལྟས་པར་ཤོར་ཁ་ལག་གཅིག་མ་རེད་པ། ཁ་ཁྱེད་རང་ལས་དེ་ཧར་དེ་སེམས་ནང་ལ་གོ་ཆགས་སྟེ་བྱེད་མི་འདུག་ཆགས་ཆགས་ས་འོ་དེ་ལ་ངོ་། ད་སེམས་ཀྱི་ནང་ལ་སྐྱབས་བཅོལ་ས་ཟེར་ནས་མི་འདུག་སེམས་ཀྱི་ནང་ལ་ཡིད་ཆེས་བྱེད་ས་ཟེར་ནས་མི་འདུག་འདི་གི་གཅིག་བླ་མ་དགེ་བའི་བཤེས་གཉེན་ཟེར་གཅིག་མེད་ན་ཨ་ནི་གང་ས་གང་ས་ནས་བཤེས་གཉེན་དེ་ཚོའི་ལ་ཟེར་ཤག་ད་བཤེས་གཉེན་དེ་ཚོ་དང་སྐྱབས་འགྲོ་གཉིས་པོ་དེ་གཅིག་པའི་སུ་ང་ནི་དེ་གཉིས་ནས་དབྱེ་འབྱེད་ཁྱོན་བཏང་ཐུབ་མི་འདུག་གཅིག་པ་གཅིག་རྐྱང་སུ་ཞིག་གོ་གི་འདུག་གཅིག་པ་གཅིག་རྐྱང་སུ་ཞིག་གོ་གི་འདུག་དབྱེ་འབྱེད་ཁྱོན་ནས་ངའི་མིང་གི་སྟོད་ལུང་ཁྲ་ལས་གཅིག་པ་གཅིག་རྐྱང་སུ་ལབ་སོང་བ། གཅིག་པ་གཅིག་རྐྱང་བཤེས་གཉེན་དེ་ཚོ་དང་སྐྱབས་འགྲོ་གཉིས་པོ་དེ་དབྱེ་འབྱེད་ཁྱོན་ནས་བཏང་ཐུབ་མི་འདུག་གང་ལ་སྐྱབས་སུ་འགྲོ་ས་ད་ག་རང་བཤེས་གཉེན་དེ་རེད། བཤེས་གཉེན་དེ་ག་རང་སྐྱབས་འགྲོ་དེ་རེད། དེ་ཚོ་ཁྱོན་ནས་དབྱེ་འབྱེད་བཏང་ཐུབ་མི་འདུག་ཁ་སང་ང་ཚོ་ལམ་རིམ་དང་བློ་སྦྱོང་སྐོར་ལ་ཁྱད་པར་བཤད་པ་རེད། དེའི་སུ་ནས་བཤེས་གཉེན་དེ་ཚོ་དང་སྐྱབས་འགྲོ་སྐོར་ལ་བཤད་ག་འགྲོ་དང་ཁྱོན་ནས་ཤོད་ཐུབ་མི་འདུག་ད་སེམས་ཀྱི་ནང་ལ་ཅིག་གོ་རེད། ད་དེ་འདྲའི་གི་ཅིག་ཁྱོན་ནས་མེད་དུ་འཇོག་གི་པས། རང་ལྡོག་པའི་པའི་ཆོས་དུ་རྣམ་དཔྱོད་ཀྱི་ཤེས་རབ་ཡོད་དོན་འདུག་ང་དྲན་རྒྱུ་དགོས་པ་ཡོད་དོན་འདུག་བཤད་རྒྱུ་བཟང་པོ་ཡོད་དོན་འདུག་རྟགས་གསལ་གསར་པ་དེ་འདྲ་རིགས་ལམ་གསར་པ་དེ་འདྲ་འདྲ་མ་འདྲ་མང་པོ་གཏོང་རྒྱུ་འདུག་ད་དེ་གཅིག་བྱེད་དུས་དེ་ཡག་པོ་ཞེ་པོ་ཅིག་འདུག་གཅིག་བྱེད་དུས་དེ་ཡག་ཐག་ཨ་ཡིན་མ་ཡིན་བསམ་ས་རེད་འདུག་འོ་དེ་སྣ་དྲངས་བྱས་ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ་སྣ་དྲངས་བྱས་ཨ་ནི་གང་འདྲ་འདྲ་སེམས་ཀྱི་ནང་ལ་ཡ་ཙི་ཙི་ཁྱོན་ནས་མེད་དུ་འཇོག་ཅིག་ཨ་ནི་དུ་ཆགས་འགྲོ་དེ། དེ་མང་པོ་མང་པོ་འདུག་གཟབ་གཟབ་གནང་ཤོག་མ་གཏོགས། སྐྱབས་འགྲོ་མེད་པ་ཆགས་ངོ་། སྐྱབས་འགྲོ་མ་ནི་བཤེས་གཉེན་དེ་ཚོ་སྐོར་བལྟས་ཤོད་ས་སྐོར་བཅས་བལྟས་ཤོད་མ་རེད། ཁྱོད་ནི་སྐོར་བལྟས་ཤོད་མ། ཨ་ལས་ད་ལྟ་བཤེས་གཉེན་དེ་ཚོ་སོགས་ནི་ང་ཚོ་ལམ་རིམ་རེད། ནང་པ་གཞི་བཞག་ཅིག་གི་ཐོག་ནས་བཤད་བསྡད་ཀྱི་རེད་པ། སྐྱབས་འགྲོ་ཁྱོན་ནས་མེད་ན་ནང་པ་ཁོ་རང་བཅས་ཚུད་མ་སོང་ཨ། ད་སྐྱབས་འགྲོ་ལན་གཅིག་ཊཱིཀ་ཆེན་རིགས་པའི་རྒྱ་མཚོ་དུ་དུ་མ་བསྟན་དུ་དུ་མཁྲེགས་པོ་ཞེ་པོ་ཟབ་པོ་ཞེ་པོ་གསུངས་བསྡད་ཀྱི་རེད་དེ་ཕྲ་རགས་རིམ་པ་མང་པོ་ཅིག་ཕྱེ་ཆོག་གི་ཡོད་ས་རེད། དེ་ལྟར་ང་ཚོ་ད་ལྟ་དེ་འདྲའི་གཅིག་ཁྱོན་ནས་ཆགས་ས་བསྟེན་ས་རེད་ཅེས་ད་ཡིད་ཆེས་ས་རེད་ད་སེམས་ཞོག་ཅེས་ཁྱོན་ནས་མེད་དུས། ཨ་ནི། ཅེས་སྐྱབས་འགྲོ་ཅེས་མེད་པ་ཆགས་སོང་ཨ། ད་དེ་གཅིག་སེམས་ཅིག་བཞག་དགོས། ད་འདི་དཔེ་གསལ་པོ་གསུང་གི་འདུག་ད་དངོས་གཞི་དེ་སྐྱབས་འགྲོ་དེ་དང་ལས་འབྲས་དེ་རེད། ལག་ལེན་ལས་འབྲས་ལ་སྐྱེལ། དེའི་རྒྱབ་རྟེན་ལ་ཡིན་ཡང་སྐྱབས་འགྲོ་དེ་ཁུངས་བཅོལ། དེའུ་ཆུང་ངུ་ཆུང་ངུ་གི་ད་ལག་ལེན་དངོས་གཞི་དེ་རེད། ད་དེ་འདྲ་ཅིག་ལ་ཡོང་བ་ཆེ་བ་ལ་སྐུལ་བྱེད་ཀྱི་ཁ་སང་ང་ཚོ་ཡོད་སྲིད་སོང་། སྒྲུབ་པ་ལ་ནང་ནས་བསྐུལ་ཡག་གི་ཆེད་དུ་ཨ་ནི་དལ་འབྱོར་སྐོར་དེ་གས་དེ་འཆི་བ་མི་རྟག་པའི་སྐོར་དེ་གས་གསུངས་པ་རེད། དེ་སྐྱེས་བུ་ཆུང་ངུ་ལམ་དངོས་གཞི་མ་རེད། ཁ་སང་ང་ཚོ་མི་དེ་བྱུང་སོང་། མི་རྟག་པ་དེ་ད་ནི་ང་ཚོ་ཐོག་མ་བློ་སྦྱོང་ནང་ལ་ཡང་ལམ་རིམ་གྱི་ལམ་དངོས་གཞི་འདུག་ཅེས་ངོ་ཆེན་པོ་དེ་གསུངས་འདུག་ཀྱང་ཀི་སི་ཉན་པར་བ། ལམ་རིམ་ལ་དངོས་གཞི་མ་དེ་སྔོན་འགྲོ་ཁོ་ཐོག་ལ་གསུངས་པ། སྙིང་པོ་བླངས་པའི་ཆེད་དུ་བསྐུལ་བའི་ཁོ་ཐོག་ལ་གསུངས་བཞག་པ་རེད། ལམ་དངོས་གཞི་མ་རེད། ད་དུ་བསམ་བཏང་དགོས། ད་ལམ་དངོས་གཞི་ཚུལ་དུ་ག་འདྲ་རེད། ད་དུང་སོ་སོའི་རྒྱུད་ལ་སྐྱེ་ཐུབ་པ་ཞིག་དགོས་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་གལ་ཆེན་པོ། ད་སེམས་ཀྱི་ནང་ལ་ཆགས་ས་བརྟེན་སར་ཅིག་བཟོས་ཨ། ཡིད་ཆེས་བྱེད་སར་ཅིག་གྲྭ་རྣམ་པ་ཅིག་ཕྱག་དཔེ་དགེ་རྒན་ཚོ་ཡིན་ནའི་འགྲིག་གི་འདུག་དགེ་བཤེས་ལགས་ཚོ་ཡིན་ནའི་འགྲིག་གི་འདུག་གང་ལྟར་དེ་ཅིག་བཟོས་མ་གཏོགས་ཅིག་གི་ཁ་ཁ་མེད་པ་ཅིག་ལ་ཡ་ཡོང་གི་མ་རེད། ཕྱི་ལོགས་ནས་བལྟས་དུས་དེ་དག་གྲྭ་ཆང་དུ་ཁོ་པར་ཆགས། ལམ་རིམ་སྐོར་སྐད་ཆ་སྐོར་ཅིག་ཅེས་ཤོད་ས་མེད་པ་ཆགས་སོང་། ད་དེ་འདྲའི་ཡི་གེ་ཡག་པོ་ཞིག་ཞུ་དག་མ་བཏང་འདུག་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ལམ་ཟེར་དེ་ངའི་རྒྱུད་ལ་མི་འདུག་གོ། དེ་མེད་ན་ཨ་ནི་ད་འདི་དེ་གི་སྐད་ཆ་དེ་ད་དེ་ཞི་ལི་ཤ་ཅེ་འོ་དེ་འདྲ་བྱེད་ཉེན་དེ་དུས་དེ་ཡོད་ཤག་ཤག་ཅེ་དབང་དུ་བྱས་ནས་ཨ་ནི་དང་པོ་དེ་བྱེད་དགོས་རེད། གཉིས་པ་དེ་བྱེད་དགོས་རེད། གསུམ་པ་དེ་བྱེད་དགོས་རེད་ཟེར་ནས་ལབ་ཀྱི་ཡོད་རེད་པ། དེ་མི་འདུག་གོ། ཨ་ནི་དཀའ་པོ་ཆགས་སོང་ད། འོ་འདུག་ཟེར་ད། ད་དེ་བཞག་ཤོག་གི་ཆུ་ཚོད་གསུམ་སོང་། དེ་བཞག་ཤོག་གི།